ཧེ་ལོ། ད་དེ་རིང་གཟའ་ཉི་མ་ལ་ནི་ལས་ཀ་ནི་གུང་སེང་ཡིན་དུས་དེ་རིང་ད་ང་རང་ལས་ཀ་དོན་དག་ཡག་པོ་ཞིག་བསྒྲུབས། འོ་དེ་ག་བསྒྲུབས་ལབ་ན། དེ་རིང་དེ་ག་རེ་ཨ་ཅག་དང་ཅོ་ཅོ་མཉམ་དུ་ཨེ་སི་ཞིག་ཉོ་ག་འགྲོ་ཡིན་པ། ཨེ་སི་དཔེ་སྙིང་རྗེ་མོ་འདུག་པོར་ཊེ་བལ། ཁ་ལ་ཁ་སང་ནས་ང་ཡང་ཉོ་དགོས་ཡོད་ན་མེད་ན་བསམ་བློ་བཏང་དུས་དེ་ཚེ་པ་ཚ་བོ་ད་འདུག་ད་ར། ཡིན་ནའི་ཅིག་ངའི་སྒེའུ་ཁུང་འདི་ཡ་ཨེ་སི་བསྒར་ན་ཨ་ནི་ང་ཚོ་བིའུ་བཀག་བཞག་གི་འདུག་ཨ། ནག་ཁུང་འདྲ་བོ་བྱས་ཨ་ནི་འདི་ནི་ཕར་ཞེ་དྲག་མཐོང་ཡ་མེད་གི་འདྲ་བོ། ཨ་ནི་ང་འོ་དེ་ཅིག་བསྒར་ཉོ་དགོས་ཡོད་ན་མེད་ན་བསམ་བློ་བཏང་དུས་ཡ། ཏག་ཏག་འོ་དེ་རིང་ཨ་ནི་ཨ་ཅེ་གིས་ད་ལྟ་ཧོམ་ཌི་པོཊ་ལབ་ནས་ཝེབ་སའིཊ་དེ་ནང་ལ་ཨེ་སི་ཅེག་བྱས་སོང་ཨ། ཨེ་སི་དེ་འདྲའི་སྒེའུ་ཁུང་ལ་བསྒར་མ་དགོས་ཡ་སི་ཊེན་ཌིང་དེ་འདྲ་འདུག་འོ་འདི་དཔེ་སྙིང་རྗེ་མོ་མཐོང་སོང་། དེ་རིང་འོ་དེ་ཉོ་ག་འགྲོ་ཡི་ཧོམ་ཌི་པོཊ། ཨ་ནི་ཨེ་སི་དེ་ཨིན་སི་ཊོ་ལེ་ཤན་བྱས་ཚར་རེད། དེ་ནང་ལ་རུམ་ལ་བསྒར་ཚར་རེད། ཨ་ངས་སྟོན་གོ་ར་ག་འདྲ་ཞིག་འདུག་དེ། ད་ངའི་ཉལ་ཁྲི་འདི་སེ་ཊ་ཨབ་ཅེན་ཇི་བྱས། ཁ་སང་སྔོན་མ་ཡིན་ན། ཉལ་ཁྲི་འདི་འདུག་སེ་བྱས། མགོ་འདི་ཡར་བྱས། རྐང་པ་ཕར། ང་སྒེའུ་ཁུང་ནས་འདུག་སེ་ཕར་ལྟ་ཆོག་ཆོག་འདྲ་བོ་ཞིག་ཡོད། ད་ད་ལྟ་ཉལ་ཁྲི་འདི་འདུག་སེ་བཞག་ན་རོ། ཨེ་སི་འདི་ད་ཤོང་གི་འདུག་ད་ཡིན་ནའི་རྒྱབ་ལ་འདི་པའིབ་ཅིག་འདུག་ཨ། པའིབ་འདི་རླུང་བུ་འགྲོ་ས་ཅིག་བཞག་དགོས་འདུག་ཨ། འོ་འདི་ཤོང་ཡ་མ་རེད། ད་དེ་རིང་སེ་ཊ་ཨབ་ཚང་མ་བརྗེ་པོ་བརྒྱབ་བྱས། ཉལ་ཁྲི་འདི་འདུག་སེ་ཚུར་བཞག་ཨ་ནི་མགོ་དང་འདི་ཚང་མ་ད་ལྟ་འདི་མེ་སི་ཨབ་ཅིག་ཆགས་འདིར། ཨ་ནི་འདུག་སེ་ག་ལབ་དགོས་རེད། ཨིན་སི་ཊོ་ལེ་ཤན་བྱས། ད་སྒོ་འདི་ཡར་ཁ་སྟེ། ད་བས་ནི་ད་སྒེའུ་ཁུང་སྒོ་རྒྱག་ཐུབ་མ་སོང་། གལ་སྲིད་ཨེ་སི་ནམ་རྒྱུན་ཅིག་ཡོད་ར། ད་ལྟ་སྒེའུ་ཁུང་ལ་བསྒར་ཡ་འདི་བསྒར་ན་ང་འདི་བིའུ་གང་ཚ་བརླག་འགྲོ་ད། ཨ་ནི་དེ། ངས་ག་ཅི་ད་ལྟ་འདི་མ་ནི་པི་ལན་ཊི་ལབ་དགོས་རེད། འདི་པི་ལན་ཊི་འདི་དཔེ་སྙིང་རྗེ་མོ་ཆགས། མ་ནི་པི་ལན་ཊི་ཨེག་ཛེག་ནམ་རྒྱུན་ལོ་མ་ལྗང་གུ་ཅིག་ཡོད་འོ་འདི་མ་རེད། འདི་ཀ་ལར་ལོགས་ཀ་ཀ་ལར་གཉིས་ཅིག་ཡོད་དེ། ཨ་ནི་ཨེ་སི་འདི་རེད་ལ་ཡིན་མེན་ཨེ་སི་དེ་ཡར་ད་སྐད་ཆ་པུ་ར་བརླག་འགྲོ་ཡ་ཅག་དེ། ཨེ་སི་དེ་བྱས་ར། ཨ་ནི་ཨེ་སི་གི་རི་མོཊ་བསྒར་ས་ངས་དེ་བཟོས་ཡིན། དེ་ལ་བསྒར་ཡིན་པ། དེ། ངའི་ལས་ཀ་བས་ཨེ་སི་རི་མོཊ་བསྒར་ས་དེ་ཕྱིན། གཞན་པ་ཚང་མ་དེ་ཅོ་ཅོ་ཡིས་བཟོ་རོགས་བྱས། འདི་ཡོད་ཨ་དཔེ་ཡག་པོ་འདུག་འདི་ད་ལྟ་ཨེ་སི་མཉམ་དུ་སླེབས་འདུག་སྒེའུ་ཁུང་འདི་ག་རེ་དེ་ཚོ་ཚང་མ་སེ་ཊིང་དཔེ་ཡག་པོ་བསྡད་ཀྱི་འདུག་ར། འདི་རླུང་བུ་འགྲོ་ས་ཕར་འདི་དེ་རང་ལ་ཨི་ཁུང་ཞིག་འདུག་འདི་ཨེ་ཊེཆ་བྱེད་ར། རླུང་བུ་འགྲོ་ས་ཕར་འདུག་ར། ཨེ་སི་ད་ངས་སྟོན་ངས་ཇུམ་པེ་ཐུ། ཨའི་སིང་ལང་སོ་ལ་ཡིན། ཕེན་མོ་ཊ་བྱས་འདུག་ཨ་ནི་ཨེ་སི་ཀུ་ལིང་ཅིག་ཡོད་པ་ར། ཨ་ནི་ཌྲའི་བྱས་འདུག་ཨ་ནི་ཌི་ཧིའུ་མི་ཌི་ཕའི་ཡར་མཉམ་དུ་འདུག་དེ་ལ། ད་གལ་སྲིད་ཤུགས་ཆེན་པོ་བཏང་ན་ར་ཨ་ནི་སྐད་ཚར་འགྲོ་འདུག་ར། ཤུགས་ཆེན་པོ་ཡིན་གཅིག་མིན་གཅིག་ད་དགོས་མི་འདུག་ང་ལ་ད་འགྲིག་ང་ལ་ཨེ་སི་ཤུགས་ཆེན་པོ་ཆེན་པོ་དེ་འདྲ་ད་དགོས་མེད། གློག་འདི་ཆུང་ཆུང་བཏང་ས། གློག་མེད་པ་ཆགས་ས། དེ། ནའོ་འགྲོ་དེ། དགོང་དག་ཊའི་མིང་ལ་ར་གློག་ཆེན་པོ་མ་བཞག་བྱས། མེད་ན་གློག་མ་བཞག་ནའི་འགྲིག་སྙིང་རྗེ་མོ་འདུག་ཝའོ། དཔེ་སྙིང་རྗེ་མོ་འདུག་ཨེ་སི་སྙིང་རྗེ་མོ་དཔེ་མཐོང་སོང་། པོར་ཊེ་བལ་འདུག་ར། འདི་བ་ལ་འཁོར་ལོ་འདུག་འདི་ཡར་མར་དྲུད་ཡ་འདུག་ར། ད་འདི་རྒྱབ་ལ་འདི་བཀར་དགོས་འདུག་འདི་ཡིན་གཅིག་མིན་གཅིག་བཀར་དགོས་འདུག་རྒྱབ་ལ། ཨ་ནི་འདི་འདྲ་རེད། རུམ་གྱི་སེ་ཊ་ཨབ་གང་ཚ་བརྗེ་པོ་ཐེབས། ཨ་ནི་ངས་ད་གིན་གཅིག་སྟོན་དྲན་པ་བརྗེད་ཤག་དེ་དེ་རིང་མེ་ཏོག་ཉོས་ཡིན་ལ་ཡིན། འདི་སྙིང་རྗེ་མོ་དཔེ་མཐོང་སོང་ར། ཀ་ལར་པིང་རེད། སྙིང་རྗེ་ལོ་ད་ད། ལོ་མ་ཡང་ལྗང་གུ་དང་པིང་། ད་འདི་མེ་ཏོག་ཡོད་སྒམ་ལ་ཆེ་ནང་ལ་ཕར་འདི་བྱེད་དགོས་འདུག་ཕར་སྤོས་དགོས་འདུག་ང་འདི་གཉིས་བཟོས་འོ་བསམས། བཟོས་འདུག་ན་གཉིས་བཟོས་འདུག་ང་རང་ལ་ཉུང་ཉུང་ཞིག་དེ་ལ་བཞག་ཡ་ཉུང་བ་ཅིག་བྱས། ནང་ཕར་ཕྱོགས་རུམ་ཆེ་ལ། ཨ་ནི་སྒམ་ལ་ཆེ་བྱས་ན་བཞག་འོ་བསམས། ཨ་ནི་འདི་ད་ལྟ་ཡོད་ཡོད་སྙིང་རྗེ་མོ་འདུག་འདི་འདིར་འདུག་ད། ཀེག་ཊས་རེད་ཤག་འདི་ག་ལ་འདི་རྫུན་མ་འདྲ་བོ་འདུག་འདི་ཡོད་ཡོད་སྙིང་རྗེ་མོ། འདི་དངོས་གནས་རེད་ཤག་འདི་ད་ང་དེ་རིང་ཡོད་ཡོད་སྙིང་རྗེ་མོ་མཐོང་སོང་། ཀེག་ཊས་ལ་འདི་སྐད་ཡོད་ཧ་ཡ་གོ་མ་སོང་། དེ། དེ་དཔེ་སྙིང་རྗེ་མོ་འདུག་ད། དམར་པོ་དངོས་གནས་རེད་ཤག་དེ། ཨ་ནི་འདི་བོན་སའི་ལབ་འདིར། དེ། བོན་སའི་ལབ་འདི་ག་ལབ་དགོས་རེད། པི་ལན་འདི་ནང་ལ་བཞག་ན་ཅིག་ག་ལབ་དགོས་རེད། གུཌ་ཝའིབ་འདུག་ད་ཡ། ཤིང་སྡོང་པི་ལན་ཁ་ཤས་ལ་ནང་ལོགས་བཞག་དགོས་རེད། པོ་ཟི་ཊི་བི་ཊི་སླེབས་རེད་ལབ་འདུག་ད། འོ་དེ་འདྲ་འདུག་བོན་སའི་ལབ་འདི་ཡག་པོ་བརྩིས་ད། ད་འདི་ག་ལེ་ག་ལེ་འདི་ཕར་སྤོ་དགོས་ཤེས་ཟེར། ཨ་ནི་འདི་ཡོད་ཨ། པོཊ་འདི་ནང་ལ་སྤོས། པོཊ་འདི་ལོགས་ཉོས་ཡིན་པ། ཨ་ནི་འདི་ལ་བའི་པོཊ་གཞན་པ་ཉོས་ཡིན་པ། འདི་ད་ད་ལྟ་ཕྱི་ལོགས་དེ་ག་སྙིང་རྗེ་མོ་མཐོང་ཡ་རེད། པི་ལ་སི་ཊིག་རེད་ཤག་དེ། འདི་རྗེས་ལ་ཆེ་ཅིག་དང་སྤོས། སྙིང་རྗེ་མོ་དང་བོན་སའི། ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་མ་མཇལ་ཡུན་རིང་ཚང་མ་བདེ་པོ་ཡིན་གྱི་རེད། ཨ་ནི་དེ་རིང་ངའི་བརྙན་ཐུང་འདི་ཡ་དམིགས་བསལ་ཞིག་འདོད་ཡོད། ཨ་ནི་དམིགས་བསལ་ག་རེ་ལབ་ན་ད་ལྟ་ང་དེ་ཨ་ཅག་ཚུལ་ཁྲིམས་ཚང་ལ་སྒོ་ནས་འགྲོ་ཡ་ཡིན། ཨ་ཅག་ཚུལ་ཁྲིམས་མོ་རང་ཁ་སང་ངའི་འདི་ལ་མིག་སྤུ་བཟོས་ས་འོ་འདི་བཟོ་མཁན་མོ་རང་རང་རེད། ཨ་ནི་མོ་ཚང་ལ་དེ་རིང་སྒོ་ནས་འགྲོ་ཡ་ཡིན། ད་ང་དེ་རིང་ཡང་གཞན་པ་ཞིག་བཟོ་ཡ་ཡིན་ར། ཨ་ནི་ག་རེ་བཟོས་འདུག་ཁྱེད་རང་ཚོ་ལ་སྟོན་གི་སྟོན་གི་བྱེད་དགོས། ཨ་ནི་ད་ལྟ་ད་དེ་རུམ་ལ་ཏིས་ཨེ་སི་སེ་བཞག་ཡིན་པ། ཨ་མ་སི་ཊིམ་བཱཐ་བྱེད་རྒྱུ་འགྲོ་བ་དེ་ཡོད་ཚད་པ་ཚོ་ཡ་རླངས་ཚོད་རྒྱག་རྒྱུ་འགྲོ། གདོང་པ་ང་ཚོ་རྔུལ་ནག་འདི་ཆགས་ཀྱི་འདུག་ཨ་ནི་ཨེ་སི་སྤར་བཞག་ན་ར་སྐད་དེ་གོ་ས་མ་རེད། དེ་ཕར་ཕྱོགས་སའིཌ་ལ་དེ་རྩ་དེ་ལ་ཌིས་ཊརབ་འདུག་ཨ་ནི་ང་ད་ལྟ་ཕར་འགྲོ་ཡ་ཡིན། ཨ་ཅག་ཚུལ་ཁྲིམས་ནང་ལ་དེ་ནས་ང་ཚོ་ནང་ནས་ད་གོམ་པ་རྒྱག་འགྲོ་ན་སྐར་མ་20་འགྲོ་འགོར་གྱི་རེད། ཨ་ནི་ཕ་གི་སླེབས་ཚར་ར་ངས་ག་རེ་ག་རེ་བཟོས་ཡིན་པ་ངས་སྟོན་གོ་ར། ད་དེ་གནམ་གཤིས་འདི་ལ་ར་ཨའི་སི་ཀྲིམ་ཚ་བོ་ཞེ་པོ་འདུག་ལ་ཡིན། ཨའི་སི་ཀྲིམ་ཡོད་ཞེ་པོ་འདུག་ག་རེ་ལབ་པ་ཀམ་པ་ནི་ཆ་ལ་དེ་ཧེ་གན་ཌེས་ལབ་དེ། ཧེ་གན་ཌེས་ཀྱི་ཨའི་སི་ཀྲིམ་འདི་ཞིམ་པོ་འདུག་ར། ནི་ཏིས་ཅིག་ག་ལབ་རེད། ང་ཚོ་ནམ་རྒྱུན་ཚང་མ་འདི་ཟ་གོ་ཨའི་སི་ཀྲིམ་འདི་ག་རང་ཀམ་པ་ནི་ཅིག་ཡག་པོ་འདུག་དེ། གཅིག་ཁ་ས་མེ་ལོན་ག་ཅིག་གཅིག་འདུག་ར། རྒྱ་གར་ལ་ང་ཚོ་ཁར་བུ་ཇ་ལབ་ཡོད། འོ་འདི་ཁར་བུ་ཇ་ཡི་ཨའི་སི་ཀྲིམ་གཅིག་འདུག་འོ་འདི་ཡོད་ཡོད་ཞིམ་པོ་འདུག་ད་ནང་སླེབས་ད་ཕའི་ནལ་ལི། ཚད་པ་ཚོ་འདུག་ཧེ་ལོ། ཨ་ནི་ད་ངས་ཅིག་འདི་ཚར་ཚར་སོ། ཨ་ནི་ད་ག་རེ་བཟོས་ཡིན་ལབ་ན། ད་ངས་ཚུར་སྟོན་འོ་ར། དེ་ག་རེ་བཟོས་ཡིན་ལབ་ན་ཁྱེད་རང་ཚོ་ཁྱད་པར་མཐོང་གི་ཡོད་ཀྱི་རེད་ད། མིག་གི་གཟི་མ་འདུག་ངའི་མིག་གི་གཟི་མ་འོ་དེ་བཟོས་ཡིན། ད་ང་རང་འདི་མིག་གི་གཟི་མ་འདི་ད་ལྟ་བཟོས་ཚར་ད་ར་ནི་ང་རང་སེམས་པ་ཞེ་པོ་དགའ་སོང་། ག་ཅི་ལབ་ན་ད་འདི་སྔོན་ནས་མིག་སྤུ་མིག་གི་གཟི་མ་འདི་ཞེ་དྲག་མེད་དུས་ཙམ་པ་ལ་ད་འདི་ཅིག་ཡོད་རང་བཞིན་གྱི་ནེ་ཅུ་རལ་རོ་མཐོང་གི་ད། ཨ་ནི་ཡང་སེ་ཡང་སེ་བྲིས་མ་དགོས་པ་བྱས། མ་སི་ཀ་ར་བྱུག་མ་དགོས་པ་བྱས། དམིགས་བསལ་གྱི་ད་ལྟ་དབྱར་ཁ་འགྲོ་བས་ན་ད་མེག་ཨབ་བྱས་ཉོབ་པོ་འདུག་ཡ་དཔེ་གདོང་པ་པུ་ར་རྔུལ་ནག་འགྲོ་ཆགས་ནས་བྱེད་དུས། ཨ་ནི་ཀ་ཇལ་བྱས་དང་མ་སི་ཀ་ར་བྱས་དེ་ཚོ་གི་ད་ཅིག་དབྱར་ཁ་ལ་བྱས་ཉོབ་པོ་འདུག་ད་ད་ལྟ་འགྲོ་བས་ན་དེ་ཨ་ནི་ད་བྱུག་མ་ད་ད་ཞོགས་ཀས་རྟག་པར་རེ་པར་མ་ནེན་ར་དེ། ཨ་ནི་འོ་དེ། ང་རང་ཞེ་པོ་དགའ་སོང་། ཐེང་ཀིའུ་ལབ་ཡིན་ཨ་ཅག་ལ། ད་ང་ཚོ་ད་ལྟ་འདི་ཀོ་རོ་ན་པཱརྐ་སླེབས་ཡིན་པ། ནི་འདི་སྔོན་ལ་ཀོ་རོ་ན་པཱརྐ་ཚར་གཉིས་སླེབས་མྱོང་ར། ཡིན་ནའི་ཚང་མ་ཡོད་ལོ་ཀེ་ཤན་ལོགས་ཀ་ལོགས་ཀ་སླེབས། ད་པཱརྐ་ཆེན་པོ་དཔེ་འདུག་དེ། ད་ལྟ་ང་ཚོ་ག་པར་སླེབས་ལབ་ན་དེ་ཀུན་མིའུ་ཛི་ཡམ་དེ་འདུག་དེ། ཡོད་ན་མེད་ན་ཀོ་རོ་ན་པཱརྐ་གི་སིག་ནེ་ཅར་འདི་ཐག་རིང་མོ་འདི་མཐོང་གི་རེད་ད། ཐག་རིང་མོ་ཆུང་ཆུང་འདྲ་བོ་མཐོང་གི་འདུག་ར། དེ་ཆུང་ཆུང་མཐོང་གི་འདུག་ད་དངོས་གནས་ཀྱི་ཡོད་ཆེན་པོ་འདུག་གི་འདི་ཡོད། ད་མི་ཆེ་ཆུང་ག་གམ་སུ་འདུག་འདི་ད། འདི་འཛམ་གླིང་འདྲ་བོ་འདི་ཡོད་ཆེན་པོ་འདུག་ཨ་ནི་ད་ལྟ་གནམ་གཤིས་ཚད་པ་ཚ་བོ་ལ་དངོས་གནས་བྱས་ན་ང་ཚོ་དེ་ཆུ་དེ་ཚོ་གློད་ཡོད་རེད་བསམ་སོང་ཨ། ཆུ་གློད་མི་འདུག་ད་འདི་ཕར་ལ་ད་ལྟ་འདི་འདྲའི་སྤུ་གུ་རྩེད་མོ་རྩེ་འགྲོ་ཡ་ཡ་ཀིཌས་ཝ་ཊར་སི་པ་ལེཤ་འདི་འདྲའི་ཆུ་སི་པི་རིང་འདི་འདྲའི་བཏང་གི་འདུག་ཨོ་འདི་འདྲའི་ཡོད་རེད་ལ། ད་ང་ཚོ་འདི་སའི་འགྲོ་དེ། ད་ཚད་པ་ཚ་བོ་ར་དེ་མི་ཚང་མ་ཨིབ་ནིང་ལ་ནི་མི་ཚང་མ་མར་ཐོན་བྱས་ཡ་པཱརྐ་དེ་བ་ལ་དེ་དེ་ཤི། ཨ་ནི་ད་གིན་ད་ཉིན་གུང་ད་ཡོད་ཡོད་ཚ་པ་ཚ་བོ་འདུག་ཕྱི་ལོགས། ད་ལྟ་དེ་ད་མི་ཚང་མ་ཀིམ་ད་ཧའོ་བྱས་ནས། དངོས་གནས་ཀོར་ནར་པཱརཀ་འདི་སའིཌ་འདི་སྙིང་རྗེ་མོ་འདུག་ད། འདི་སའིཌ་ད་ལྟ་ང་ཚར་དང་པོ་ལས། ང་ཚོ་ཚེ་ཐར་འགྲོ་སོང་། འོ་འདི་ལ་ཕར་སི་ཊི་ཊའིམ་བཏང་སྐོར་དེ་ཕར་སི་ཊི་ཊའིམ་ནམ་རྒྱུན་ཁོ་རང་ཁོ་རང་ཡ་རྐང་པ་གཅིག་གིས་ཏི་སིས་བཏང་ག་ཞིག་རེད་དེ། ཡག་པོ་བཏང་གི་འདུག་ཁོ་པྲེག་ཊིས་ཞེ་དྲག་ཡོད་མ་རེད་ད་ཡག་པོ་ཡོད་བཏང་གི་འདུག་ཊ་ཊ་ཚེ་ཐར་བའི། ད་བུ་གཅིག་གོམ་པ་བརྒྱབ་དེ་སྙིང་རྗེ་ལ་གོམ་པ་བརྒྱབ་ཚར་ཅིག་དེ་ཆུ་དེ་ནས་བཏང་དགོས་ར་སྔོན་ཆད་ན། ཆུ་བན་ཅི་ཟ་ཤ་ཙམ་ཅི་ཆུ་མི་འདུག་ད། ཕ་ཕའི་མི་གཅིག་ད་ཞུ་རོ་ཕྱིན་དེ་ཤི་ད། ད་དེ་པཱརཀ་ལ་རོ་ཨེག་ཊི་བི་ཊི་མང་པོ་འདུག་ད། ཕ་གིའི་གུ་རུབ་ཅིག་འདུག་ཕ་གིའི་གཞས་འཁྲབ་དེ་འདུག་ད་དུས་ཕར་འགྲོ་ན་རོ་ཕ་གི་ལ་ད་ཛུམ་པ་རྩེ་རེད། ཛུམ་པ་རྩེ་མཁན་དེ་འདྲ་ཚང་མ་རེ་ཌི་བྱས་བསྡད་དེ་ཤག་ང་ཚོ་ད་ལྟ་སྤང་ཁ་འདི་ལ་བསྡད་ཡིན། གདན་བཏིང་བྱས། དང་པོ་ཙི་ཤི་ཏིག་ཅིག་དེ་རིང་ཡག་ཉེ་ན་ང་ཚོ་ཨིབ་ནིང་པར་ཊི་རེད་ཤག་ཁ་ཏ་མི་ཏ་རྒྱག་ཅིག་ཧལ་དི་རམ། Thank you. ཞི་མོ་དེ། Thank you ཅི། Thank you ཅི། Thank you. ད་ཤོ། ཤོ། ད་ཤོ་འགྲོ། ཤོ་ལག་པ་དེ། ཞི་མོ་འདུག་བས། བྱས་ཙང་ཞིམ་པོ་ཞིམ་པོ་ཅི་ད། ཞིམ་པོ་ཞིམ་པོ། ཞིམ་པོ་འདུག་བས། ཨ་སུ་གད་མོ་ཤོར་ད། གད་མོ་ཤོར་ད། འགྲོ་ད་ང་ཚོ་འགྲོ། ད་ང་ཚོ་འགྲོ། འདི་ཨ་སུ་ལ་བསྡད། ཨ་སུ་མེང་གོ། འགྲོ། ཡ་ད་དེ་རིང་ཉི་མ་ལ་ཨའི་སི་ཀྲིམ་གཉིས་པ་རེད། ཨ་ནི། གནམ་གཤིས་འདི་ལ་ཨའི་སི་ཀྲིམ་ཞིམ་པོ་དཔེ་འདུག་དོ། དོ། ཨ་ཚེ་དོ། ཞིམ་པོ་དཔེ་འདུག་དོ། ཞིམ་པོ་འདུག་ཨ། ད་བོད་འགྲོ་འདུག་ད་ང་ཚོ་ཕར་བསྡད་འོ་ཤོ་ཤོ་ཕར་བསྡད་འོ། ཨོ་ཁེ་ད། དེ་རིང་ཉི་མ་འདི་ད་འདི་འདྲ་ཕྱིན་རྫོགས་སོང་ད། དེ་རིང་ཉི་མ་དམིགས་བསལ་ད་གང་ཡང་ཀུ་ཤུ་བྱེད་མེད་ར། ད་མེན་ད་མིག་དཔེ་བཟོས་འདི་འདི་ག་རང་རེད། ཨ་ནི་འདི་ག་ལབ་རེད། མིག་ཨའི་ལེ་ཤེས་འདི་གར་ཚ་ནི་ཀེར་ག་རེ་བྱས་རེད་འདུག་ལབ་ན་རོ། 24་hours ཆུ་ཚོད་24་རིང་ག་ལ་མིག་ལ་ཡ་འདི་ང་ཚོ་གདོང་པ་ཕྲུ་གུ་ཡ་ཐི་འགྲོ་ནམ་རྒྱུན་ཆུ་འདི་འདྲའི་ཕོག་བཅུག་ཡ་མི་འདུག་ཨ་ནི་འོ་དེ་ད་གདོང་པ་གི་འདི་བྱེད་དགོས་བསམ་སྟེ། ཀོ་ཊོན་ཡོད་ར། ཀོ་ཊོན་གི་འདི་བྱེད་དེ་ཡ་གཙང་མ་བཟོས་དེ་ཡ། ད་དེ་མིག་གི་གཟི་མ་དེ་ཨ་ནི་གར་ཚར་བའི་རྗེས་ལ་ཨ་ནི་སོ་སོའི་ཐོག་ནས་ཀེར་ག་རེ་བྱེད་དགོས་འདུག་ལབ་ན། ད་ཇི་ལྟར་གདོང་པ་འཁྲུ་དུས་ཙམ་པ་ལ་ང་ཚོ་ནམ་རྒྱུན་ཨེ་འདྲ་བོ་ར་རབ་འཁྲུད་བཞག་གོ་ར་མིག་ག་ལ། འོ་དེ་བྱས་མི་འདུག་ཡ། ཨ་ནི་མིག་སའིཌ་ལ་འདྲ་ཕུ་ར་མི་འདུག་ཨ་ནི་གདོང་པ་བཀྲུས་ཚར་ནས་ཨ་ནི་ང་ཚོ་འདི་ཨ་ཅོལ་གྱི་འདི་བྱེད་ཀྱི་ཡོད། ཊ་ཝལ་གྱི། འོ་མིག་སྤུ་འདི་ཚོ་འདི་གདོང་ཨེ་འདྲ་ཁོ་རབ་བཞིན་ཕྱིས་བཞག་པ་ར་འདམ་གྱི། འོ་འདི་ཚོ་བྱས་མི་འདུག་མིག་སའིཌ་དེ་བ་ལ། བས་ཨེ་འདྲ་པེ་ཀོ་དང་དེ་འདྲ་ཡོད་ར། དེ་འདྲ་ལ་ཨེ་འདྲ་བྱས་ནས་པེ་ཀོ་སའིཌ་དེ་བ་དེ་ཟབ་ཟབ་འདྲ་བོ་ཕྱིས། གདོང་པ་མ་བཅོས་ད་ཨེ་འདྲ་བྱས་ན་འགྲིག་གོ་ར། ཨ་འདི་འདྲ་རེད་ཤག་མིག་དེ་ངས་ཡག་པོ་སྟོན་འོ་ར། ཡག་པོ་ཆགས་ད། ང་ད་ཡོད་ག་ད་ང་ནི་ཡོད་ག་ད་མིག་གི་ལེན་ཐི་རིང་ལོས་ཅིག་བྱས་མཐུག་ལོས་དང་ཅིག་ཡ། འདི་ལས་མཐུག་ག་དགའ་ན་ད་ཡག་པོ་མི་འདུག་ར་ཡ། ཨ་ནི་འདི་ཏག་ཏག་འདྲ་བོ་རེད། ནམ་རྒྱུན་མ་སི་ཀ་ར་བྱེད་དུས་ག་གམ་མཐོང་གི་འདུག་འདི་འདྲ་བོ་ནེ་ཅུ་རལ་ཚ་བོ་མཐོང་གི་འདུག་ཁྱེད་རང་ཚོ་ད་མིག་སྤུ་འདི་འདྲ་འདྲ་བོ་བཟོ་མཁན་འཕྲོད་ན་ཨ་ནི་ཨ་ཚུལ་ཁྲིམས་ལགས་ད་ལྟ་འདི་མའི་ཀྲོ་བྷི་ལེ་ཌིང་གི་ཨིན་སི་ཊ་གྷ་རམ་ཁ་སང་ཉི་མ་བཞག་སོང་། འདི་གཅིག་པོ་གཅིག་རྐྱང་རེད། མོ་རང་ལ་འབྲེལ་བ་བྱས་ན་འགྲིག་གི་རེད། ཨ་ནི་གཟིམ་འཇག་གནང་དགོས། Thank you for watching my vlog. ཨ་ནི་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ཡ་ཡ་ཨ་ནི་གུཌ་ནའིཊ་ཚང་མ་ལ།